རྣམ་པ་ལྷན་རྒྱས་ལ་བཀྲ་ཤིས་བདེ་ལེགས། ཨ་ནི་པར་ནང་གི་མི་དེ་གཉིས་ཀྱིས་ཕན་ཚུན་གྱི་སྐད་ཆ་གོ་བ་ཏག་ཏག་ལེན་ཐུབ་ཀྱི་ཡོད་རེད་པས། ངས་བལྟས་པ་ཡིན་ན། ཁོ་གཉིས་ཀྱིས་ཕན་ཚུན་གྱི་སྐད་ཆ་གོ་བ་ཏག་ཏག་ལེན་མ་ཐུབ་པ་མ་ཟད། ཨ་ནི་དེ་ལས་ལྡོག་སྟེ་གོ་ནོར་ཐེབས་ཀྱི་ཡོད་ས་རེད། གང་ཡིན་ཟེར་བ་ཡིན་ན། གཡོན་ཕྱོགས་ཀྱི་མི་དེ་གིས་ཀུ་ཤུ་ཟེར་གྱི་འདུག་ཨ། ཡིན་ནའི། གཡས་ཕྱོགས་ཀྱི་མི་དེ་གིས་ལི་ཟེར་གྱི་འདུག་ཨ། ནི་བྱས་ཙང་ཁོ་གཉིས་ཀྱིས་ཕན་ཚུན་གྱི་སྐད་ཆ་གོ་ནོར་ཐེབས་ཀྱི་ཡོད་ས་རེད། དེ་རིང་ངས་ཐ་སྙད་འདི་སྦྱངས་ཡིན། གོ་ནོར་ཐེབས་པ། གོ་ནོར་ཐེབས་པ་ཟེར་ཡ་དེ། གོ་བ་ཏག་ཏག་ལེན་མ་ཐུབ་པ་བྱས། ཨ་ནི་གོ་བ་ནོར་བ་དེ་འདྲའི་ལེན་ཡ་དེ་རེད། ངས་དྲ་ལམ་ནས་ལེན་པའི་དཔེ་བརྗོད་འདི། ཕལ་ཆེར་ཁྱེད་རང་གོ་ནོར་ཐེབས་པ་རེད། ངས་དེ་འདྲ་ཞིག་གསུངས་པ་གོ་མ་སོང་། མ་གཞི་དེ་སྐོར་དུས་བབ་ཐོག་ཇི་བཞིན་བཀོད་འདུག་པས་དེར་གཟིགས། ཨ་ནི་ང་རང་སོ་སོས་བཟོས་པའི་དཔེ་བརྗོད་འདི། ཆ་མེད་རྒྱུས་མེད་ཀྱི་མི་དང་སྐད་ཆ་བཤད་དུས་གོ་ནོར་ཐེབས་སླ་པོ་རེད། ཡང་དཔེ་ཆ་བཞག་པ་ཡིན་ན། རིན་པོ་ཆེ་ཡི་གསུང་བཤད་ཀྱི་གོ་དོན་དེ་འདྲ་མ་རེད། ཁྱེད་རང་གི་གསུང་བཤད་དེ་ཆ་ཚང་བ་ཞིག་ཉན་མེད་པ་ཡིན་ཙང་གོ་ནོར་དེ་འདྲ་ཐེབས་པ་རེད། ཨ་ནི་གཞན་ཡང་། དེ་དངོས་ཡོད་ཀྱི་དཔེ་བརྗོད་ཅིག་བཞག་ན། ཐའེ་ཝན་དང་ཐའི་ལེན་ཟེར་ཡག་གི་རྒྱལ་ཁབ་དེ་ནི་མིང་འདྲ་པོ་ཡིན་པ་མ་ཟད། ཨ་ནི་རྒྱལ་ཁབ་དེ་གཉིས་ཀྱི་རྒྱལ་དར་ཡང་། ཨ་ནི་ཚོན་གཞི་དང་བཟོ་ལྟ། ཨ་ནི་དཔེ་འདྲ་པོ་ཡོད་རེད། དེ་འདྲ་ཡིན་ཙང་གལ་སྲིད་ངེད་ཀྱིས་ཕྱི་རྒྱལ་མི་ཞིག་ལ་ཨ་ནི་ང་རང་སོ་སོའི་ངོ་སྤྲོད་བྱས་པ་ཡིན་ན། ཨ་ནི། ང་ཐའེ་ཝན་ནས་ཡིན། ཟེར་དུས་ཙམ་པ། ཨ་ནི་ཕྱི་རྒྱལ་གྱི་མི་དེ་གིས་ཨ་ནི་ངའི་སྐད་ཆ་གོ་ནོར་ཐེབས་སྲིད་ཀྱི་རེད། ཨ་ནི་ཁོ་རང་གི་བསམ་པ་ངས་ཐའི་ལེན་ནས་ཡིན། ཨ་ནི་བསམ་སྲིད་ཀྱི་རེད། ཨོ་ཨ་ནི་མཐའ་མ་དེ་ལ་ཁ་སྐོང་གི་ཚིག་ཨ་ནི་གཉིས་ཡོད་རེད། གོ་ལོག་ཐེབས་པ། གོ་ལོག་ཐེབས་པ་ཟེར་ཡ་དེ་གོ་ནོར་ཐེབས་པ་དང་གཅིག་པ་རེད། ནི་གོ་བ་ཏག་ཏག་ལེན་པ་དེ་ནི་གོ་ནོར་ཐེབས་ཡ་གི་ལྡོག་ཕྱོགས་འདྲ་པོ་ཅིག་རེད། ལགས་སོ། ནི་གལ་སྲིད་ངས་ནོར་འཁྲུལ་འདྲ་ཤོར་བ་ཡིན་ན། ནི་འཛེམ་ཟོན་མ་བྱེད་པར་ང་ལ་ནོར་བཅོས་བྱེད་རོགས་གནང་། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།